ད་དུང་མི་འདྲ་མ་འདྲ་ཡོང་གི་རེད། ཁྱེད་རང་གིས་གཟབ་གཟབ་བྱས། གཅིག་དེ་གཅིག་གོན་དང་ཏག་ཏག་མི་འདུག་ན་ངས་བརྗེ་པོ་བརྒྱབ་ཡོང་གོ། ད་གོན། ཁོ་ལོག་པ་རེད་འདུག་ཨ། དེ། གོན་སོང་གོན་ཤེས་སོང་ངས་ད། གོན་ཤེས་སོང་རེད། དྲོ་པོ་འདུག་གས། དྲོ་པོ་འདུག་ད་གཞས་འཁྲབ་ད། ཡ་དེ། དེ་བྱ་དགོས་རེད་པས། འོ་བྱ་དགོས་རེད། ངས་བྱ་གི་དོ། ག་རེ་བཟོ་གི་ཡོད་ལ། ངས་འབྲས་ཀྱི་པགས་དགོས་ཀྱི་རེད་ས། དེང་གི་ངས་ངོ་གི་མེད་འདུག་ཟེར་ཐོ་མ་གི་ཡོད་གི། ཀོ་པི་ཟེར་འདུག་ཅི། ཁོ་དེ་ཉོ་ཡི་མ་ནོ་མ་ཁུ་ཅི་ཡིན་ངོ་གི་ཡིན་ཨེ་དེ་ནོ། ཆོག་འདུག་གས། མོ་ལ། ལ། ལ། མ་ནི་ཏྱ་ཧུང་ཞིག་མོ་ཏྱ་ཧུང་ཞིག་ཏ་ཡོང་སི། ཨོ་ཡ་ཡ་ཡ་ཅི། ཐུགས་རྗེ་གནང་། ཐུགས་རྗེ་གནང་། ངལ་གསོ་རྒྱག་ཡོད་པས། ངལ་གསོ་རྒྱབ་བསྡད་ཡོད། ངལ་གསོ་རྒྱབ་བསྡད་པས། མོ་ལོང་གི་ཞུ་མ་རེད། ངལ་གསོ་རྒྱག་ཡིན་འདི་བཞིན། ལོང་ཡ་ཡོད་མ་རེད། ལོང་ཡ་ཡོད་མ་རེད་བུ་མོ། ལོང་ཡ་ཡོད་མ་རེད། ལོང་ཡ་ཡོད་མ། ལགས་སོ། རྩམ་པ་སྐྱེས་བྱུང་ངས། རྩམ་པ་སྐྱེས་བྱུང་། ཨོ་ཁ་ནི་བར་དུ་ཁུ་བྱུང་། རྨོ་ལགས་བསྡད་བཞུགས་དང་། རྨོ་ལགས་བསྡད་བཞུགས། བཞུགས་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 བཞུགས། རྨོ་ལགས་ཆབ་མདོ་ནས་རེད། འོ་རེད། སྨར་ཁམས་ཞིག་སྨར་ཁམས། སྨར་ཁམས། ལོ་ག་ཚོད་རེད། ལོ་60་རེད་དེ། རྨོ་ལགས་ལོ་ག་ཚོད་རེད། མོ་74་ར། 74། ཁོ་ལོ་7་ཁྱེར། ད་ལྟ་སྨན་བཅོས་འགྲོ་མཁན་ཡིན་པས་ད། འདི་དོ་ཡི་ཁ་ག་ས་ཀྲུང་མི་དེ་རིག་གནས་རེད་ཡ། ཉིན་ཕྱི་མྱོང་བ་མ་གཏོགས་ཨུ་ཡོན་ལྷན་ཁང་ཚོ། ཉིན་ཚེ་ལྷ་ཆོས་རྡོ་ནི་རྡོ་ཏི་ཕོ་ནི་སྨན་པ་ནི་ཁྲེ་ཆུ། ནི་མོ་ནོང་ནི་ཁ་ཡ་ཡེ་ནི་ཁ། ཉི་མོས་མི་ཚེ་ཧང་ཧོ་པ་ཁུ་ཁུ་དུ་མ་ལུས་ཁྲེ་ཙོག་གི་རེད། ཟེར་ནི་ང་ཁྲག་ཤེད་དུ་དེ་འདྲ་ཡིན་འདུག་ནི། ཁ་ལག་ཡིན་ཅི་ནི་ནམ་རྒྱུན་ཁ་ལག་རྨོ་ལགས་རང་གིས་བཟོ་གི་ཡོད་རེད། བཟོ་གི་རེད། རྨོ་ལས་དངུལ་ཞུ་མ་རེད། རྒན་གསོ་ནང་ལས་ཟླ་རེ་རེ་ནི་སྒོར་མོ་150་རེ་མི་ཚེ་ཞུ་མ་རེད། ཨེ་ནི་ཨ་ན་ཧུ་ནི་སྨན་ཁང་ཁག་པོ་ནང་འགྲོ་ན་དང་པོ་དབྱང་གཅིག་ཟེར་མི་འདི། 5000་དང་7000་ཙམ་མ་བྱས་ན་ནི་ཉག་མི་འདུག་བ། གཞན་པ་བཅོས་ཡ་དངུལ་ཡོད་མ་རེད། དངུལ་ག་ཡོད་ནི་ནི་མོ་ནི་ཁ་ལག་ཅིག་བཟོ་ཡི་ནི་སྨན་བཅོས་ཡི་ནི་ལེའུ་ཨ་ཅིག་འགྲོ་སོང་ན་དངུལ་མི་འཁྱོང་ཡི། དེ་རྨོ་ལགས་ཁྱེད་གཉིས་དེ་ག་རེ་གི་རོགས་པ་དགོས་དོ། རོགས་པ་རོགས་པ་ག་གེ་ག་རང་སུ་པོ་མི་སུ་རོགས་པ་མི་དགོས་མ་རེད། རོགས་པ་དགོས་འདུག་ན་ལབ་ད། རོགས་པ་དགོས་འདུག་གས། དགོས་མི་འདུག་ཚེ་རིང་། དངོས་གནས། དགོས་མི་འདུག་ཨ། ངོ་མ། ངོ་མ། ཁྱེད་གཉིས་མེ་ཐབ་དང་དེ་ཚོ་བེད་སྤྱོད་བཏང་ཤེས་ཀྱི་ཡོད་རེད། གཏོང་ཤེས། རེད། དེ་ངས་དེ་རིང་དེ་རྩམ་པ་གཉིས་ཁྱེར་བསྡད་ཡོད། རྩམ་པ་གཉིས་ཁྱེར་བསྡད་ཡོད། དེ་ནས་ངས་ཧང་གོ་ཞིག་ཁྱེར། རྨོ་ལགས་ད་ལྟ་འགྲོ་ཡ་ཡོད་མ་རེད་ཟེར་ར། འགྲོ་ཡ་ཡོད་མ་རེད། དེ་མིན་ངས་ཧང་གོ་ཅིག་ཁྱེར་བསྡད་ཡོད། ཧང་གོ་ཡག་པོ་ཞིག་འདུག་རྨོ་ལགས་ཁྱེད་རང་དེ་ཚོ་འབྲོག་པའི་གི་བལ་མི་འདུག་གས། བལ་གི་འདྲེ་བལ་གི་ད་ནོར་པགས་པ་དང་ལུག་གི་བལ་དང་དེ་ཚོ་གི་བཟོས་ཟེར། ཁྱེད་རང་རྐང་པ་ཧང་ཆེ་ཆུང་གི་ཨོ། དེ་ཅི་བྱེད་ད། འདི་དྲོ་པོ་ཞེ་ན་འདུག་དེ་ངས་ཧང་གོ་གཉིས་ཁྱེར་བསྡད་ཡོད། ངས་ཧང་གོ་ཡིན་ནའི་ལས་རྨོ་ལགས་གོན་ཡ་མེད་ན་ཨ་ནི་ཁྱེད་རང་གིས་གོན་ཞིག་སྙིང་ག་ལོ། དེ་ཁོ་ཚོས་གི་སྤྲད་རེད། ག་ཚོད་ཀུང་ཧྲི་ས་ཁོ་ཚོས་སྤྲད་རེད། དེ་གཉིས་སྙིང་ག་རྒྱ་མི་གི་མང་པོ་འདུག་ཨ་ནི་འདྲ་གི་མི་འདུག་དེ་ཡག་གི་འདུག་ཨེ་དེ་གི་དྲང་པོ་ཞིག་གི་རྨོ་གི་ཨེ་དེ་བྱས་ན་འགྲིག་དེ་ཨེ་སྐྱོན་མེད། ཁྱེད་རང་ཉར་སྡོད་དེ་ཁྱེད་རང་བརྗེད་ཨ། ད་ལོ་དགུན་ཁ་གོན་ཨ། ཨེ་ནུ་ཁ། སྐྱོན་མ། ངོ་མ་གོན། གོན་འདི་ན་དྲོ་པོ་དེ་གཞན་དག་འདྲ་གི་མི་འདུག་དྲོ་པོ་འདུག་ག་འདུག་ཁྱེད་རང་ད། དེ་ནས་ཡ་ཨ་ལེ་རྐང་པ་རྒྱབ་ད་ཡ། ད་གོན། ཁོ་ཨ་ཅེ་ཡིན་ཞེས་དཀའ་མོ་རེད་ཡིན། གོན་སོང་གོན་ཤེས་སོང་ངས་ད། གོན་ཤེས་སོང་རེད། དྲོ་པོ་འདུག་གས། དྲོ་པོ་འདུག་ད་གཞས་འཁྲབ་ད། ཡ་སེ། དེ་དངུལ་ཁ་ཤས་ཤིག་ཁུར་འདུག་ཁྱེད་རང་གིས་ཉར་སྡོད་ཨ། དེ་རེད། ཁྱེད་རང་སེམས་པ་སྐྱིད་པོ་བྱེད་སྡོད་དུ་ཨ། ཨ་ནི། ཁྱེད་རང་སྒང་ལ་ཡ་ཡག་པའི་གནས་ཚུལ་དེ་ཚོ་ཡོང་གི་རེད་ད། རེད་བ། ཨོ་ད་དུང་ཁྱེད་རང་སེམས་པ་སྐྱིད་པོ་བྱེད་བསྡད་སྡོད་ད་རེད་བ། རེད་མ་རེད། ཡིད་ཆེས་ཡོད་པས། ཡོད། ཡིད་ཆེས། ཁྱེད་རང་གནས་ཚུལ་ཡག་པོ་ཡོང་གི་རེད་བསམ་གྱི་ཡིད་ཆེས་ཡོད་པས། ཡོད་པས་ལ། ང་ཚོ་ཚང་མ་ཡིད་ཆེས་བྱེད་དུ་རེད་བ། ང་ལ་ཤུགས་རྒྱོབ་ཤོག་ཨ། ཁྱེད་རང་སེམས་པ་སྐྱིད་པོ་བྱེད་སྡོད་དུ་ཨ། ཨ་ནི་ངའི་རོགས་པ་དེའི་ལག་པ་ངས་ཨང་གྲངས་བཞག་ཤག་ཁྱེད་རང་རྗེས་མ་པ་སེ་ཀ་ཡ་རོགས་པ་དགོས་འདུག་ན། ཨ་ནི་རམ་ནས་མི་འདུག་ག་ཁོ་ཚོ་ལ་ཡ་ཁ་རྒྱབ་རོགས་ལབ་ད་ངས་པ་སེ་ཀ་འགྲོ་རོགས་བྱེད་གོ་ཨ་དེའི་སྒང་ལ་ཡ་ཁྱེད་རང་ཧང་གོ་དེ་དྲོ་པོ་བྱས་གོན་འདུག་ཕི་གོན་ཚར་སོང་ན་ཕི་ཀ་ཁྱེད་རང་གོན། ཨ་ནི་རྗེས་མ་ད་དུང་མི་འདྲ་མ་འདྲ་ཡོང་གི་རེད། ཁྱེད་རང་གིས་གཟབ་གཟབ་བྱས། རེད་པ། མ་གཞི་གང་ག་སེམས་པ་བཟང་པོ་བྱས་བྱས་ཡོང་བ་རེད། དེ་ལ་ཡང་འདུག་སེ་རང་གིས་གཟབ་གཟབ་བྱེད་དགོས་རེད་པ། ད་དུང་ཁ་སང་ཅོག་གི་དེ་དངུལ་སྤྲད་སོང་ང་། དངུལ་དེ་ཚོ་ལས་ཡག་པོ་ཉར། ཡི་གཟབ་གཟབ་བྱས་མི་ཤི་ཡང་སྤྱི་ཚོགས་ནང་ལ་ཡང་མི་འདྲ་མ་འདྲ་ཡོད་རེད་པ། ཁྱེད་རང་ལས་མི་ཡག་པ་ཡིན་ཙང་མི་གང་ག་ཡིད་ཆེས་བྱས་ཡག་པོ་མེད་འགྲོ་བསམ་གི་རེད། དེ་ལ་ཡང་གང་ག་ཁ་ཤས་འདྲ་ཡོད་མ་རེད། དེ་གང་ལ་ཡང་ཁྱེད་རང་རྒན་གོག་གཉིས་དེ་བསྡད་བསྡད་པ། མ་བརྗེད་གནང་རོགས། ཐུགས་རྗེ་གནང་།